ད་རིང་དེ་གོ་སྐབས་བཟུང་བྱས་ད་དངོས་གནས་བྱས་ན། དགོན་པ་མཁན་རིན་པོ་ཆེ་དང་ར་སྟོད་མཁན་རིན་པོ་ཆེ་ལ་ཞུ་དགོས་ཡ་བའི་བཟོ་འདྲ་ཅིག་ཡོད་རེད་དེ། ད་ད་རིང་འདིར་གང་ག་འཛོམས་པ་ཡིན་ཙང་མཚམས་ཕན་ཕྱིན་པ་བྱས་ནས་ཞུས་བཞག་པ་ཡིན་ནའི་གནད་འགག་ཟེར་མཁན་མི་འདུག་བསམ་དྲན་གྱི་འདུག་གང་ལྟར་ད་ལྟའི་འཇིག་རྟེན་གྱི་ས་ཡི་གོ་ལ་འདིའི་ཐོག་ལ་སྤྱིར་ཤེས་ཡོན་དང་ལྷག་པར་དུ་མཐོ་རིམ་ཤེས་ཡོན་དེ་ད་འགྱུར་བ་རླབས་ཆེན་འགྲོ་བཞིན་པའི་སྐབས་ཅིག་ད། གཅིག་གི་འཐབ་རྩོད་ར་བ་རྣོ་ངར་ཆེན་པོ་གཅིག་གི་ནང་ལ་འགྲོ་བཞིན་པའི་སྐབས་ཅིག་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་རང་ནང་ཆ་བཞག་པ་ཡིན་ནའི་འདས་པའི་ལོ་20་རྩ་གྲངས་གཅིག་གི་ནང་ལོགས་ལ་ཡ་སྔར་མེད་པའི་སྒེར་བདག་ཅན་གྱི་གཙུག་ལག་སློབ་གཉེར་ཁང་ཟེར་ཡ་མང་པོ་ཞེ་པོ་ཅིག་སླེབས་དུས་སྐབས་ལ་ཡ་དེའི་ཕྱོགས་ར་བ་མང་པོ་ཅིག་འཐེན་འགྲོ་གི་ཡོད་རེད། རྒྱ་གར་རང་གི་འདས་པའི་བྱུང་རབས་ལ་ང་ཚོས་ཕྱི་བལྟས་ཅིག་ཀློག་པ་ཡིན་ན། 1820་རྩ་གྲངས་ཀྱི་ནང་ལ་མེ་ཀོ་ལི་གིས་རྒྱ་གར་གྱི་ཤེས་ཡོན་ལ་དོ་ཕོག་བཏང་བ་རེད། དེ་སྔོན་ལ་རྒྱ་གར་སྲོལ་རྒྱུན་གྱི་ཤེས་ཡོན་གྱི་ལམ་སྲོལ་གྱིས་དཔེ་ཁྱབ་ནས་བསྡད་ཡོད་རེད། ད་མེ་ཀོ་ལི་གིས། British Parliament ནང་ལ་གསུང་བཤད་ཞིག་གནང་ཡོད་རེད། དེ་ནང་ལ་ག་རེ་ཡོད་རེད་ཟེར་ན། རྒྱ་གར་གྱི་མི་ཡི་དྲང་བདེན་གྱི་གནས་ཚད་དེ་གཏོར་བཤིག་བཏང་མ་ཐུབ་བར་དུ་ང་ཚོ་རྒྱ་གར་ལ་དབང་སྒྱུར་བརྟན་པོ་བྱས་བསྡད་ཐུབ་མ་རེད། དེ་ཡིན་ཙང་ད་ལྟ་ཁོ་རང་ཚོ་ལ་ངས་རྒྱ་གར་ལ་ལོ་གཉིས་བསྡད་ནས་ས་གནས་ག་ས་ག་ལ་བལྟས་པ་ཡིན། སློང་མཁན་ཅི་ཡང་རག་མ་སོང་། མཐོང་མ་སོང་། སྤྱིར་བཏང་ཁོ་རང་ཚོ་ཤ་གི་སྐྱོ་པོ་རེད། དེ་ནང་བཞིན་གྱི་ཅིག་ཤེས་ཡོན་ཁྱོན་ནས་མེད་པ་བྱས་ནས། ད་ཁོ་རང་ཚོ་སྐད་ལ་སེ་བེ་ཇི་ཟེར་གྱི་རེད། དེ་འདྲས་ཀྱི་མི་ཁྱོན་ནས་སློབ་སྦྱོང་མེད་མཁན་དེ་འདྲས་ཅིག་མཐོང་མ་སོང་། གང་ལྟར་རྒྱ་གར་གྱི་ཤེས་ཡོན་གྱི་གནས་སྟངས་དེ་ལ་ཡ་ང་ཚོ་དོ་ཕོག་ཅིག་མ་བཏང་ཡིན་ན་ང་ཚོ་དབང་སྒྱུར་རྒྱུན་རིང་པོ་བསྡད་ཀྱི་མ་རེད་ཟེར་ནས་ད་དབྱིན་ཇིའི་ཤེས་ཡོན་གྱི་ལམ་སྲོལ་འགོ་འཛུགས་བྱས་པ་རེད། དེ་ནས་བྱས་ནས་1909་དེ་བར་སླེབས་དུས་སྐབས་ལ་ཡ་རྒྱ་གར་ནང་ནས་ཤེས་ཡོན་ཡོངས་རྫོགས་རྩ་མེད་ལ་ཕྱིན་ཟིན་པ་རེད། ད་དེ་རྩ་མེད་ལ་ཕྱིན་ཟིན་པ་དེ་བསྐྱར་གསོ་བྱེད་ཡག་གི་དོན་དག་ལ་རྒྱ་གར་རང་དབང་བྱུང་དང་མ་བྱུང་གི་བར་དེ་བ་ཅིག་ལ་ཡ་ད་ཤེས་ཡོན་གྱི་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཞེ་དྲག་བྱུང་བ་རེད། གྷན་དྷི་ལྟ་བུར་ཆ་མཚོན་པ་ཡིན་ན་གཞི་རིམ་སློབ་སྦྱོང་གི་ཤེས་ཡོན་རྐྱང་རྐྱང་གི་ཐོག་ལ་མ་གཏོགས་མཐོ་རིམ་སློབ་སྦྱོང་གི་ཐོག་ལ་དེ་ཙམ་གྱི་ཐུགས་སྣང་གནང་ཡོད་མ་རེད། གཞི་རིམ་ཡག་པོ་བྱུང་པ་ཡིན་ན་མཐོ་རིམ་རང་བཞིན་གྱིས་འགྲོ་གི་རེད་གསུང་མཁན་ཅིག་རེད། ཨར་བིན་དུ་གྷོཤ་ལྟ་བུ་ཡིན་ན་ཁོང་གིས་མཐོ་རིམ་སློབ་སྦྱོང་ལ་གལ་དེ་གནང་ཡོད་མ་རེད། གཞི་རིམ་གྱི་སློབ་གྲྭ་རང་གི་ཐོག་ལ་དགོངས་པ་བཞེས་ནས་བྱས་པ་རེད། མ་དན་མོ་ཧན་མ་ལ་བི་ཡ་གིས་Banaras Hindu University གསར་འཛུགས་གནང་བ་རེད། དེ་མིང་ལ་Hindu University ཟེར་བཏགས་བྱས། དེ་གནས་སྟངས་ར་བ་ཅིག་ཞེ་པོ་ཅིག་ཁ་གཏད་བྱ་ཡ་གནས་སྟངས་ར་བ་ཅིག་རེད། དེ་དང་ཕྱོགས་མཚུངས་པ་ལ་ཡ། ས་ཡིད་ཨ་ལི་ཨ་མད་ཀྱིས་ཨ་ལི་གར་མུ་སི་ལིམ་ཡུ་ནི་ཝར་སི་ཊི་བཙུགས་གནང་བ་རེད། ར་བི་ནཱ་ཐ་ཊེ་གོར་གྱིས་ཤཱན་ཏི་ནི་ཀེ་ཏན་ཡུ་ནི་ཝར་སི་ཊི་བཙུགས་གནང་བ་རེད། དེ་རྗེས་དེ་རྒྱ་གར་དང་དབྱིན་ཇིའི་བར་གྱི་ཤེས་ཡོན་གྱི་འཐབ་རྩོད་ཀྱི་བྱུང་རབས་ཀྱི་ནང་ལ་ཡ། གལ་གནད་ཆེ་བའི་ཨི་ཝེན་ཊི་ར་བ་ཅིག་རེད། གལ་གནད་ཆེ་བའི་གནས་སྟངས་ར་བ་ཆགས་བསྡད་ཡོད་རེད། དེ་ཚོ་ལ་ང་ཚོ་གཟིགས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ད་ལྟའི་གནས་སྐབས་འདི་འཇིག་རྟེན་ཁྱོན་ཡོངས་སྲོལ་རྒྱུན་དང་དེང་རབས་ཀྱི་བར་གྱི་འཐབ་རྩོད་ཀྱི་ནང་འགྲོ་བསྡད་པ་ཞིག་རེད། ང་ཚོ་བོད་ཀྱི་དཀའ་རྙོག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི་བོད་པའི་དཀའ་རྙོག་དེ་རྒྱ་མི་དང་བོད་པ་རྐྱང་རྐྱང་གི་དཀའ་རྙོག་ཅིག་གང་ཡང་མ་རེད། འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ། ཐོག་མ་རྩོད་སྒྲུབ་དངོས་གཙོའི་རིང་ལུགས་དང་སེམས་གཙོའི་རིང་ལུགས་ཀྱི་འཐབ་རྩོད་བྱས། རྩོད་སྒྲུབ་དངོས་གཙོའི་རིང་ལུགས་དང་སེམས་གཙོའི་རིང་ལུགས་ཀྱི་འཐབ་རྩོད་དེ་རྗེས་མ་ག་རེ་ནང་ཆགས་པ་རེད་ཟེར་ན་མ་རྩའི་རིང་ལུགས་དང་སྤྱི་ཚོགས་རིང་ལུགས་ཀྱི་འཐབ་རྩོད་བྱས། དེ་ནས་མར་ག་རེ་འགྲོ་བ་རེད་ཟེར་ན། སྲོལ་རྒྱུན་དང་དེང་རབས་ཀྱི་འཐབ་རྩོད་བྱས་ནས་འཐབ་རྩོད་དེ་ཚོའི་གྲུབ་འབྲས་ལ་ཡ་ང་ཚོ་བོད་ཀྱི་གནས་བབ་ད་ལྟའི་གནས་སྟངས་དེ་བྱུང་བ་རེད། དེ་ང་ཚོས་ངོས་མ་ཟིན་པ་ཡིན་ན། མགོ་ན་གི་འདུག་མགོ་ན་གི་འདུག་ཟེར་དུས་མགོ་སྨན་རྐྱང་རྐྱང་ཟེར་ནས་ཕན་ཡ་ཡོད་མ་རེད། མགོ་དེ་མཁྲིས་པས་ན་བ་ཡིན་ན་མཁྲིས་པའི་སྨན་བཏང་དགོས་རེད། མགོ་དེ་བད་ཀན་གྱིས་ན་བ་ཡིན་ན་བད་ཀན་གྱི་སྨན་བཏང་དགོས་རེད། བྱས་ཙང་ང་རང་ཚོས་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ནའི། གཞི་རྒྱ་ཆེ་བའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་ག་འདྲས་ཅིག་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་བོད་ཀྱི་གནས་བབ་དེ་ག་འདྲས་ཅིག་དེའི་འོག་ནས་ད་ན་ཚ་དེ་མ་སོང་ནས་ནད་རྟགས་ཀྱི་བཟོ་འདྲ་ཅིག་ཐོན་པ་རེད། དེ་རྗེས་དེ་གསལ་པོ་ཅིག་མཁྱེན་དགོས་ཡ་དེ་ཐུགས་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་བྱས་ཙང་དེ་ཚོའི་ཐོག་ལ་དགོངས་པ་ཆེ་བཞེས་གནང་རོགས་གནང་།